མཚར་གཏམ་རྣ་བའི་བདུད་རྩི། ཕ་བུ་གཉིས་དང་བོང་བུ། དེ་སྔ་ཕ་བུ་གཉིས་ཀྱིས་བོང་བུ་ཞིག་ཁྲིད་ནས་འགྲོ་གི་ཡོད་པ་མིས་མཐོང་སྟེ། ཨ་ཙི། བོང་བུ་ཡོད་ནའང་མ་ཞོན་ན་ག་རེ་བྱེད། ཅེས་ལབ་པས། ཕ་དེས་བུ་དེ་བོང་བུའི་སྟེང་ཞོན་དུ་བཅུག་ནས་འགྲོ་སྐབས། མི་ཁ་ཤས་ཀྱིས། ཨ་ཙི། བུ་གཞོན་པ་བོང་བུར་ཞོན་ནས་ཕ་རྒན་གོག་གོམ་པ་རྒྱབ་ཏུ་བཅུག། ད་དེང་སང་གི་དུས་ཚོད་དེ་འདྲ་རེད། ཅེས་བརྗོད་པས་བུ་དེ་མར་བབས་ནས་ཕ་དེ་ཞོན་ནས་འགྲོ་སྐབས། ཡང་མི་ཁ་ཤས་ཀྱིས། ཨ་ཙི། ཕ་རྒན་མ་རབས་ཚ་བ་ལ། ཁོ་རང་བོང་བུ་ཞོན་ནས་བུ་གོམ་པ་རྒྱག་ཏུ་བཅུག་འདུག་ཞེས་བཤད་པས་ཕ་དང་བུ་གཉིས་ཀ་བོང་བུར་ཞོན་ནས་འགྲོ་སྐབས། མི་ཁ་ཤས་ཀྱིས། སེམས་ཅན་ལས་མ་དག་པ་རང་རེད། སྦྱིན་བདག་དེ་འདྲའི་འགྲམ་ལ་ག་འདྲས་སླེབས་པ་ཡིན་ན། ཞེས་བརྗོད་པས་ཕ་བུ་གཉིས་ཀ་བོང་བུ་ནས་མར་བབས་ཏེ། ཁོ་གཉིས་རེས་མོས་བྱས་ཏེ་བོང་བུ་སྒལ་པར་འཁྱེར་ནས་འགྲོ་སྐབས། མི་ཚང་མ་ཁོ་གཉིས་ལ་ལྟ་ནས་གད་མོ་ཤོར། སྒྲུང་དེ་སྙིང་བསྡུས་ཅིག་ཁྱེད་རང་ཚོ་ལ་ཞུས་པ་ཡིན་ན། ཨ་ནི་པཱ་ལགས་ཤིག་དང་བུ་ཅིག་ཡོད་རེད་ས། ཁོ་གཉིས་གཉིས་ལ་བོང་གུ་ཅིག་ཡོད་རེད་ས། བོང་གུ་ཅིག་ཡོད་དུས་ཙམ་པས་ཁོ་གཉིས་གཉིས་ཀས་ཨ་ནི་ཁྲིད་བྱས་ཕྱིན་པ་རེད་ས། ལག་པ་འདུག་འཐེན་བྱས་འགྲོ་འདུག་ཁྲིད་བྱས་འགྲོ་དུས་ཙམ་པས་ཨ་ནི་མི་གཞན་པ་ཅིག་གིས་མཐོང་བ་རེད་ས། མི་གཞན་པ་དེ་ཚོས་མཐོང་དུས་ག་འདྲ་ག་རེ་ལབ་འདུག་ལབ་ཡིན་ན། ཨ་ཙི། བོང་བུ་ཡོད་ནའང་མ་ཞོན་ན་ག་རེ་བྱེད། ད་བོང་བུ་ཡོད་ནའི་ལས་ནི་མ་ཞོན་བྱས་ག་རེ་བྱེད་འོ་རེད། སྐད་ཆ་དེ་གོ་འདུག་ཨ། སྐད་ཆ་དེ་གོ་བ་དང་ལམ་སང་ཁོ་ར་ཨ་ནི་པཱ་ལགས་དེ་ཨ་ནི་སོ་སོའི་སྤུ་གུ་ལ་བརྩེ་བ་ཡོད་རེད་པ། མི་སྤུ་གུ་དེ་ཆུང་ཆུང་སོང་ཙང་ཨ་ནི་པཱ་ལགས་ཀྱིས་ལམ་སང་བུ་དེ་ཨ་ནི་བོང་བུའི་སྒང་ལ་བཞག་ནས་ཨ་ནི་ཁོ་ཚོ་འདུག་ཕྱིན་བསྡད་འདུག་ཨ། ཨ་དེ་བུ་དེ་བོང་བུའི་སྟེང་ཞོན་དུ་བཅུག་ནས་འགྲོ་སྐབས་པཱ་ལགས་དེ་ནི་སྤུ་གུ་དེ་བོང་བུའི་སྒང་ལ་ཞོན་བཅུག་བྱས་འདུག་འགྲོ་བསྡད་དུས་ཙམ་པ་ཡང་མི་ཁ་ཤས་མཐོང་འདུག་ཨ། མི་ཁ་ཤས་ཀྱིས་ག་རེ་ལབ་འདུག་ལབ་ཡིན་ན། ཨ་ཙི། ཨོ་ནི་བུ་གཞོན་གཞོན་དེ་འདྲས་ཨ་ནི་པ་ཕ་རྒན་གོག་ཅིག་གོམ་པ་རྒྱབ་བཅུག་མཁན་བྱས། དེང་སང་གི་དུས་ཚོད་འདི་འདྲ་རེད་ཤག་ཟེར་བས་དེ་མུག་ཤུ་དྲངས་བྱས་བསྡད་དེ་འདུག་ཨ། ལབ་ཀྱི་ལིང་གི་མང་པོ་ཞེ་དྲག་བྱུང་འདུག་ཨ། སྐད་ཆ་དེ་གོ་བ་དང་བུ་དེ་ཡ་རབས་བཟང་སྤྱོད་ལྡན་པ་ཅིག་ཡོད་ཟེར་བ། ལམ་སང་མར་བབས་འདུག་ཨ། མར་བབས་དུས་ཙམ་པས་ཨ་ནི་དེ་ནས་པཱ་ལགས་ལ་ཞོན་བཅུག་འདུག་ཨ། ཨ་ནི་པཱ་ལགས་ཞོན་བྱས་འདུག་འགྲོ་བསྡད་དུས་ཡང་ཕར་ཕྱོགས་ནས་མར་མི་ཁ་ཤས་ཤིག་ཡོད་ཟེར་བ། མི་དེ་ཚོས་ག་རེ་ལབ་འདུག་ལབ་ཡིན་ན། ཕ་རྒན་མ་རབས་ཚ་ལ། འོ་ཙི། ད་པོར་ཏོ་དེ་ཧམ་པ་ཚ་ལ། སོ་སོ་བོང་བུའི་སྒང་ཞོན། སོ་སོའི་སྤུ་གུ་ཆུང་ཆུང་དེ་ནི་གོམ་པ་རྒྱབ་བཅུག་ཧམ་པ་ཚ་ལ་འདུག་ལབ་འདུག་ཨ། འོ་འདི་སྐད་ཆ་གོ་བ་དང་ཡང་ཁོ་གཉིས་གཉིས་ཀས་གཉིས་ཀ་ལོ་བོང་བུའི་སྒང་ཞོན་འགྲོ་ས། ང་ཚོ་ནམ་རྒྱུན་སྦག་སྦག་བཏང་དུས་ཙམ་པ་མི་གཉིས་ཞོན་གྱི་ཡོད་པ། འོ་འདི་ནང་བཞིན་བོང་བུའི་སྒང་ཞོན་འདུག་ཕྱིན་བསྡད་པ་ས། ཨ་ཕྱིན་བསྡད་དུས་ཙམ་པས་ཡང་མི་ཁ་ཤས་ཀྱིས་ག་རེ་ལབ་འདུག་ལབ་ཡིན་ན། སེམས་ཅན་ལས་མ་དག་པ་རང་རེད་ཤག་སེམས་ཅན་ཨ་ཙི་སྙིང་རྗེ་ལ་ལབ་འདུག་ག་སྦྱིན་བདག་དེ་འདྲའི་འགྲམ་ལ་ག་འདྲས་སླེབས་ན། ང་ཚོ་ཕྱི་ལོགས་དུ་བ་འགྲོ་དུས་ཙམ་པས་ཨ་ནི་མི་འདྲ་གི་ཁྱི་དེ་འདྲའི་ཉེས་རྡུང་བཏང་འདྲ་བྱས་པ་ཡིན་ན་སྦྱིན་བདག་འདྲ་གི་ཨ་ནི་བསམ་གྱི་འདུག་ག་སེམས་ནང་ལ། ཨ་ཙི་སེམས་ཅན་དེ་ལས་མ་དག་པ་ཤར་ཤག་སྙིང་རྗེ་ཨ་འདྲ་བསམ་གྱི་འདུག་ག་སེམས་ནང་འོ་འདྲ་ལབ་འདུག་ག་ཨ་འདྲ་ལབ་ད་ཨ་ནི་གཉིས་ཀ་ལོ་བོང་བུའི་སྒང་ནས་མར་བབས་བྱས་ཨ་ནི་ཁོ་གཉིས་གཉིས་ཀས་ཨ་ནི་བོང་བུ་རེས་མོས་རེས་མོས་བྱས་ནས། ཨ་ནི་གཅིག་གཅིག་བྱས་ཨ་ནི་བོང་བུ་སྒལ་པར་འཁྱེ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 ར་བྱས་ནང་ལོག་པ་རེད་ས། ཨ་ནི་བྱས་ཙང་ཁོ་གཉིས་བོང་བུ་སྒལ་པར་འཁྱེར་ཡོད་དེ་མི་གཞན་པ་མཐོང་དུས་ཡང་མི་དེ་ཚོ་གད་མོ་ཤོར་ནས་བསྡད་རེད་ས། འོ་འདྲ་ཤག་སྒྲུང་འདིའི་ནང་དོན་གཙོ་བོ་དེ་སྙིང་བསྡུས་དེ་འདྲ་འདུག་ག་དེ་རིང་གི་ཕ་བུ་གཉིས་དང་བོང་བུ་ཞེས་པའི་ཨ་ནི་མཚར་གཏམ་ཐུང་ཐུང་དེ་ནང་གི་བླང་དོར་གྱི་བསླབ་བྱ་གཙོ་བོ་དེ་ག་རེ་འདུག་ལབ་ཡིན་ན། ང་ཚོ་རྒྱུན་ལྡན་གྱི་འཚོ་བ་ནང་ཡིན་པ་ཡིན་ན་བྱ་བ་ག་འདྲས་ཅིག་བྱས་པ་ཡིན་ནའི་བཟང་བའི་ཕྱོགས་ཡིན་པ་ཡིན་ནའི་རེད། ངན་པའི་ཕྱོགས་ཡིན་པ་ཡིན་ནའི་ག་འདྲས་ཅིག་བྱས་པ་ཡིན་ནའི་ལས་ཨ་ནི་མིའི་བསམ་ཚུལ་མི་ཅིག་བཤད་མཁན་འབྱོར་བ་སྐད་ཆ་པིག་པིག་པིག་ད་ལྟ་མི་འདྲ་གི་མི་ཁ་ཤས་ཀྱིས་ལབ་ཞུ་དོ། མི་ཁ་ཤས་ཀྱིས་འདི་བཤད་རེད། མི་ཁ་ཤས་ཀྱིས་ཕ་གི་བཤད་རེད། ཡིན་ནའི་ལས་གཙོ་བོ་ཆེ་ཤོས་དེ་སོ་སོའི་ཀླད་པ་བེད་སྤྱོད་བཏང་། སོ་སོའི་རྣམ་དཔྱོད་ཀྱི་རྩལ་དེ་བེད་སྤྱོད་བཏང་བྱས་ཨ་ནི་སོ་སོའི་གྲོས་མི་ལ་དྲིས། ཐག་རང་གིས་བཅད། ང་རང་ཚོ་བོད་རིགས་ཀྱི་གཏམ་དཔེ་ནང་བཞིན་ཨ་ནི་སོ་སོའི་རྣམ་དཔྱོད་དེ་བེད་སྤྱོད་བཏང་བྱས་ཐག་བཅད་ན་ཡག་ཤོས་རེད་འདུག་མིའི་སྐད་ཆ་ཉན་པ་ཡིན་ན་ཉན་ཚར་ཡོད་མ་རེད། འོ་འདྲ་རེད་ཤག་དེ་རིང་གི་ཨ་ནི་མཚར་གཏམ་ཁྱེད་རང་ཚོ་ལ་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་འདི་དེ་མཇུག་བསྡུ་ཡས་ཡིན། རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། སློབ་ཚན་གྲོལ།